བོད་རྒྱལ་ལོ། གསུམ་བཅུའི་དུས་ཆེན་ལ། ད་ཀ་ཅི་རི་ལ་སླེབས་ཡོད། ཀ་ཅི་རི་རྒྱབ་སྟོན་འགྲོ་ཞིག་ནས་འདིར། འདི་ལ་ཀ་ཅི། འདི་ཀ་ཅི་རི་ལ་བར་དུ་ར། ཁྱེད་རང་ཚོ་ལ། ཏིས་ཅི། འགྲེལ་བཤད་རྒྱག་རེ་ཞུ་ན་ད་འདི་ལ་འདི་ནང་ལོགས་ལ་ཁྲིམས་ཀྱི་ལས་ཀ་ཚང་མ་རོགས་བྱེད་ཡོད་རེད་ནང་ལོགས་ལ། འདི་ལ་ཀ་ཅི་རི་ལ་བར་དུ་དེ་མོ་ཊ་མང་པོ་བཞག་ད་འདི་ཚང་མ་ཁ་ཤས་ང་ཚོ་གི་སི་ཊབ་འདི་རེད། ནས་འདི། འདི། སྐད་འབོད་རྒྱག་ལེ་ཡིན་ར་ང་། ནི། ང་ཚོའི་ད། སྡེ་བ་གི་མེག་ལོར་གི་ད་ནོར་བུ་གླིང་ང་ད་སྡེ་བ་ག་བ་ག་ས། བོད་མི་བཞུགས་མཁན་ཚོ་ནི། དེ་རིང་སྐད་འབོད་རྒྱག་ག་དེ་དུས་ཚང་མ་ནི་དེ། ཀ་ཅི་རི་ལ་ཕེབས་དགོས་རེད། ཨ་ནི་ཀ་ཅི་རི་ལ་ག་ཅི་ནས་ཕེབས་དགོས་རེད། ས་ཆ་འདི་ཆུང་ཆུང་རུ་འབྱོར་ར། འོ་འདི་ག་ཅི་ནས་རེད་ལབ་ན་ད་འདི་འདི། སྡེ་བ་གི་མེན་ཅོང་རུ་ཆགས་འོ་ད་འདི། མི། ད་ཡོད་ན་མེད་ན་སླེབས་ས་རུ་ཆགས་ད་ཀོ་ལེཇ་སི་ཊུ་ཌེན་ཊི་ཕྲུ་གུ་ནས་རེད། ད་ཁོང་ཚོ་ཧ་གོ་ཡ་གོ་ཡ་གལ་ཆེན་པོ་ར། འོང་ཕྱིན་རེད། ཁྲིམས་ཀྱི་ལས་ཀ་བྱེད་མཁན་དེ་བྱེད་ད། ད་འདི་འདི་འདི་ལ། འདི་ལ། ད་ཁྲིམས་ལ་ཇཇ་ད་ཚང་མ་དེ་ལ་ཡོད་རེད་ད་དེ་ལ། སེག་ཤན་སེག་ཤན་མང་པོ་ཞིག་བཟོས་རེད་ཕ་ཆོས་ལས་བཟོས་ད། འདི་མང་པོ་བཟོས་རེད། ཨ་ནི་ཚེ། འགྲོ་སྐྱིད་པོ་འགྲོ་ཤི་ནས་བདེ་བ་ཞིག་ལ་ཡོད་ར་ཚེ་ཚོ་ད་མི་མང་པོ་འདུག་ཨ་བདེ་བ་ཞིག་ལ། འོ་འདི་འགྲོ་ཞིག་རེད། འདི་ཕྱིན་འདི་མེན། མར་ཀེ་ཊི་འགྲོ་ཆགས་གོ། འདི། ཡར་སྟོན་འགྲོ་ཤི་ན། འདི་ནི་ཡར་སྟོན་འགྲོ་ཤི་ན། ཕ་ཡུལ་ཆོས་ཤི་ད། ནི་ནང་ལ་ཡ། སྐད་འབོད་རྒྱག་ས་འདི་ནི་སྟོན་ར། ད་དེ་འོང་ཕྱིན་ནས་ས་ཆ་དེ་དམ། ས་ཆ་ཡག་པོ་འདུག་གྲ་སྒྲིག་གནང་ཤག་ཁོང་ཚོ། ད་མེག་ལོར་ནས་བོད་པ་འཛོན་འདོད་ཕེབས་ཡོད་ཟེར་ལམ་ཁ་ལ་ར། སྒུག་བསྡད་རེད། དེ་དེ་སྟོན་དེ་གལ་ཆེན་པོ་རུ་ད་མི་མང་པོ་འདུག་དེ་ལ། ནང་ཕྱིན་མི་མང་པོ་ཧ་གོ་འདུག་ར་ཡ་མ། འདི་ནས་མར་འགྲོ་ན། འདི་མ་ཡི་ལམ་ཁ་ཞིག་འདུག་འདི་བར་དེ་ལ། འདི་ཀོ་ལེཇ་ལམ་ཁ་རེད། ཀོ་ལེཇ་སི་ཊུ་ཌེན་ཊི་མང་པོ་ཡོད་དེ་ལ། ཨ་ནི་ཁོང་ཚོ་ཡིས་ཧ་གོ་གི་ཀོ་ལེཇ་བྱེད་ར་ཨ་ནི། རི་པོར་ཊར་དང་ཚང་མ་ཡོད་རེད་དེ་བ་ཞིག་ལ། ཨ་ནི་ཕལ་ཆེར་འགྲོ་སྟོན་འོ་ནི། ག་འདྲའི་གྲ་སྒྲིག་གནང་འདུག་སྟོན། ད་ང་ཡང་མེག་ལོར་ལ་འགྲོ་མེད། ཨ་ནི་མེན་འདི་ལ། ཕེབས་ཡིན་ཙང་ང་འདི་སྒུག་སྡོད། ཨ་ནི་རྒྱབ་ལ་ཁོང་ཚོ་ག་འདྲའི་གྲ་སྒྲིག་གནང་འདུག་ནི་སྟོན་འོ་ད། འདི་ད་དར་ལྕོག་ད། Tibetan National Uprising Day, 10th March. ད། ད་སུ་གང་ཕེབས་མི་འདུག་ད་འདི་འདི་སྟོང་པ་སྟོང་ངེ་ར། ད་འདི་ཐང་ཀ་སྟོང་པ་སྟོང་ངེ་ར། འདི་འདི་མོ་ཊ་མང་པོ་ད། ཏིས་ནས་མོ་ཊ་འདི་ཚང་མ། ང་ཚོ་ཕེབས་རོགས་ན་མོ་ཊ་འདི་ཚང་མ། སུ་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 འདུག་ར། ཨ་ནི་འདི་རེད་ང་དེ་སྒུག་བསྡད་ཡིན་པ། ཚང་མ་ལོ། རེ་ཉིན་མོ་དེ་ལ་ནི། དུས་ཚོད་ཏིས་བཏང་རོགས་གནང་ལ་ཡིན་ར། གཞན་པ་ད། ཌེ་ལི་ལའིཕ་འགྲོ་དེ་ར་ཚང་མ། ཡང་ཨེ་འདྲའི་མ་བསམ་ན་ལོ། ང་བརྙན་ཐུང་བཟོ་དགོས་རེད་ནི། འདི་བྱས་ནས། ཡོང་རེད་འདྲ་མ་བསམ་ལ། ད་འདི་ལོ་གཉིས་ནས་ང་ཨེ་འདྲ་ཡོང་། འདི་ངའི་ལོ་དེ་བྱས་ཨ་ནི་ད་ལོ། ཡོང་འགོ་ཚུགས་ས། ངས་འདི་ང་ངས་ཏིས་ལོ་རྒྱུས་བཤད་པ་འགྲོ་ཤི་ནམ་དེ། པར་སོ་ནལ་རུ་ཆགས་འགྲོ་ད། ཡིན་ན་འདི་ཏིས། ཁྱེད་མི་འདའ་འདའ། འདའ་ཕེབས་མི་འདའ། ཕེབས་འགོ་བཙུགས་རོགས་ན་ཉིད་ཀྱི་ཁྱེད་རང་ཚོ་ལ་སྟོན་ངེས་སྟོན་ངེས་རེད་ལ། ང་ལོ་དྲུག་བདུན་ནས་ད་ངས་ལྡི་ལི་ལ་པཱ་ལགས་ཡོད་དུས་ཙམ་ནས་སྐད་ཤེས་ཡོད་ར། ང་ཆུང་ཆུང་ཡོད་དུས་དྲུག་བདུན་སོ་དུས་རེད། ང་པཱ་ལགས་མཉམ་དུ་སྐད་འབོད་ཀྱི་ཁྲིད་གོ་ར་ད་ཨ་མ་ལགས་ཡོད་མ་ར་ཨ་ནི་པཱ་ལགས་ང་ཁྲིད་ཁྱེར་གོ་ར། མཉམ་དུ་ཞ་ས་མེད་ནས་རེད་ཡང་མེད་ན་ང་ར་གི་ཨུ་ཚུགས་རྒྱག་ནས་རེད་ཧ་མ་སི་ད་དེ་འོན་ཏེ་དྲན་པ་ཏན་ཏན་མི་འདུག་ར། པཱ་ལགས་ང་ཁྲིད་ད་ངའི་པཱ་ལགས་དེ་དུས་ལྡི་ལི་ལ་ལས་ཆོག་ར། ངའི་པཱ་ལགས་དེ་དུས་ཁ་རེ། མ་ཇུ་ཊི་ལ་དགོན་པ་ནང་ལོགས་ལ་མ་མཇལ། ཨ་ནི་སྐད་འབོད་ཀྱི་ཁྲིད་གནང་ཚོ་མ་ཨ་ནི་ང་ཚོ་མ་གི་འདི་ཡོད། ཨིན་ཌི་ཡ་གེ་ཊི་ཡ། ཨིན་ཌི་ཡ་གེ་ཊི་གི་ཕ་ཏི་ཆོས་དེ་ལ་སྤང་འགྲོ་རྒྱུ་རེད། སྤང་འགྲོ་ཞིག་འོ་འདི་ལ་ཁྲིད་གནང་ཟེར། ད་ཟས་བཅད་ངོ་རྒོལ་རེད་འདུག་ད་ར། དེ་དུས་ཡང་འདྲེ་མ་རེད་ཤག་ཟས་བཅད་ངོ་རྒོལ་རེད་འདུག་ད་ར། ཨ་ནི་མི་འདི་མང་པོ་ཅིག་ད་མོ་མ་ཁྲིད་འདྲེ་རུ་དུས་གསུང་ཡོད་དུ་སོང་ཟེར་ར། ཡིན་ནའི་ཨ་ནི་ང་ཞིག་ད་བཞག་ས་འགྲོ་རྒྱུ་མ་ར་པ་ལ་ལ། ཨ་ནི་པ་ལ་མཉམ་དུ་འགྲོ་ཡིན་ར། ཁྲིད་འགྲོ་ས་པ་ལ་ཡིན། ཁྲིད་ཨ་ནི་ཕ་གི་ད། དེ་ཨ་ནི་ཕ་གི་ལ་བསྡད་འདི་ར། པ་ལ་ཡིན་ད་མི་མང་པོ་ཅིག་འཛོམས་འདུག་མ་ཡོད་ལ། ཁོང་ཚོ་མཉམ་དུ་བསྡད་ད་ཉིན་ད་ང་བསམ་པ་ཏིས་རང་བསྡད་རེད། ཨ་ནི་ལོག་འགྲོ་ཡ་རེད་བསམ་སོང་། གང་ཞིག་ཨོ་ད་ཨོ་སང་དེ་ངས་འགྲོ་བྱས། ཨ་ནི་ད་ཆུ་ཚོད་ཨོ་སུ་ཆུ་ཚོད་5་6་པ་འགྲོ་ཞིག་ནས་གང་ཞིག་ཆུ་ཚོད་ག་ཚོད་རེད་ཞིག་ན་ང་དྲན་པ་མི་འདུག་ར། ཏིས་འདི་རུ་ཞིག་འདུག་ཏིས་ནག་ཁུང་མ་ཆགས་ཡ་འདྲ་ཅིག་ཡ་དགོང་དག་རུ་ཆགས་ད། འོ་འདི་འགྲོ་ཆགས་ཟེར་ར། པུ་ལིས་འདི་འདྲས་ཀྱི་མང་པོ་ད་ང་ད་འདི་མགོ་འཐོམས་ནས་བསྡད་བསྡད་ར། ད་པ་ལ་མཉམ་དུ་བསྡད་བསྡད་ར། ཨ་ནི་འདི་ཁ་ལོ་རེད། སི་པིཆ་གནང་མཁན་འདྲ་མང་པོ་ཅིག་ཅིག་གནང་བསྡད་འདུག་ར། དེ་དུས་ང་ཆུང་ཆུང་རང་ཡང་ང་ཞེ་དྲག་མགོ་ཚོས་མ་ཚ་གོ་མ་ཚ་ག་རེ་ག་ཅི་འདི་ཡོད་མེད་ད་དེ་ཧ་དེ་ཧ་གོ་གོ་ད་ཡང་རང་བཙན་དེ་དུས་ཟས་བཅད་ངོ་རྒོལ་བྱེད་གོ་རེད། ཧང་གར་སི་ཊ་རའིཀ་འདི་ཡོད། འོ་འདི་འདི་འདི་ཡོད། འོ་འདི་ཧ་གོ་གི་འདུག་ར། འདི་ནི་དགོང་དག་རོ་ཤི་ནས་ཁ་ཅིག་ལབ་པ་ཡིན། པུ་ལིས་འདི་ཡིན་ཏེ་ང་ལ་ང་ད་མི་མང་པོ་བོད་པ་མང་པོ་ཅིག་མོ་ཊ་ནང་བསྡད་དེ་པུ་ལིས་ཀྱི་མོ་ཊ་ནང་ད་ཨ་ནི་མོ་ཊ་མོ་ཊ་འདྲ་མ་རེད། ཇིབ་ཡོད་འདྲ་ཁ་རེ་ང་ཚོ་ཅ་ལག་བླུགས་ས་ཇིབ་འགྲོ་ཤི་ད། འོ་འདི་ནང་ལ་བོད་པ་ཚང་མ་ཨ་འདྲ་སོང་ནས་སྒོ་ཞུ་ནས་རྡུང་གི་ད། དེང་སང་ད་རྡུང་མི་འདའ་ཡང་། དེང་སང་ད་ཞེ་དྲག་ཡིན་མི་འདའ། སྔོན་མ་འགྲོ་ཤི་ལ་ཞེ་དྲག་ཚོགས་པའི་རྡུང་གི་གཏོང་གི་འདུག་འདི་རྡུང་གི་རེད་ར། འོ་འདི་ཤ་ཤི་ད། ཨ་ནི་འོ་འདི་རྡུང་ཨ་ནི་རྡུང་བྱེད་ར། ཨ་ནི་ཇིབ་ནང་བླུགས་བྱས་བྱས་བླུགས་བྱས། ང་ལོ་6་7་ནང་ལ་མི་འདས། ང་བཙོན་ཁང་ནང་འགྲོ་མྱོང་འདུག་པ་ལ་ཡིན། ད་པ་ལ་བླུགས་ར། ཨ་ནི་ང་ཡི་འགྲོ་བ་ཁེ་བོ་ར་ཡང་། འོ་འདི་བྱས་ང་བཙོན་ཁང་ནང་བསྡད་ཡིན་ར། ད་བཙོན་ཁང་ནང་བསྡད་བྱས་ད་དགོང་དག་རུ་ཆར་ཨ་གྲོད་ཁོག་ལྟོགས། ཁོ་ན་སྤུ་ར་ཡང་ད་གྲོད་ཁོག་ལྟོགས་ནི་ཞིག་ད། ཨ་ཞིག་ལ་ག་ཕྱི་ལོགས་ནི་ཨོ་དུས་ཚོད་ཨོ་སི་ད་འགོར་ད་ར་ཡང་ཨ་ཕྱི་ལོགས་ནི་མི་འདས། ག་རེ་ལས་ལབ་ན་སུས་སྤྲད་ན་ཧ་མ་སི་ར། ཨ་ཅག་ཅིག་འདི་བཙོན་ཁང་གི་འདི་ཡ་གྷི་རིལ་འགྲོ་ཅི། ང་ཚོ་བཙོན་ཁང་ནང་ལོགས་ལ་ཡོད་ར། ད་ནག་ཁུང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 ་ནང་ནས་ནག་ཁུང་འགྲོ་ཞིག་རེད་ཤི་ར། ནི་ད་ཧ་གོ་མི་འདུག་མཐོང་མི་འདུག་ང་ཆུང་ཆུང་ར། མི་ཚང་མ་ཆེན་པོ་ཆེན་པོ་བྱས། གཅིག་གིས་བྷི་རེ་ཌི་གི་སེན་ཌི་ཝིཆ་འོ་འདི་འདྲ་པ་འདྲ་ཚང་མ་ལ་སྤྲད་ཟེར་ར། ད་འོ་དགོང་དག་རུ་ག་ཤི་པུ་ལིས་འདི་ཚོ་སྤྲད་ནས་སུས་སྤྲད་ནས་ཧ་མ་སོང་ང་། ཡང་མིན་ན་ང་ར་གཅིག་པུ་ལ་སྤྲད་ནས་ཧ་མ་སོང་ང་། ལ་འོ་འདི་ར་སེན་ཌི་ཝིཆ་ར་ཟེར། ཁོ་ན་འོ་འདི་ཟེར་འདི་ར། ཨ་ཤུ་ལ་དགོང་དག་འདི་ལའིན་འགྲོ་པུ་ལིས་གི་འཁྲིས་ལ་འགྲོ། ལའིན་འགྲོ་འཁྲིས་ད། པུ་ལིས་གི་འཁྲིས་ལ་འགྲོ། ཨ་ནི་ཁོ་ཚོ་བང་འགྲོ་འདྲི་འཇུག་འདི་ར་པུ་ལིས་འདི་ཚོ་གི། ད་སུ་སུ་ནང་ལ་བཏང་ཡ་རེད་ད། དགོང་དག་རུ་ག་དགོང་དག་ཆུ་ཚོད་11་དང་ཕྱེད་ཀ་ཡིན་ན་ཅིག་12་ཡིན་ས་ནག་པོ་ནག་རྐྱང་ཞིག་ར། བང་སྒྲིག་རྒྱུ་ས་པུ་ལིས་སི་ཊེ་ཤན་ལ་བང་སྒྲིག་ཨ་ནི་མིང་བྲིས། མིང་བྲིས་ངན་བྲིས་ངན་ཨ་ནི་ལྟ་ངན་ལྟ་ངན་བྱེད་ད། ཨ་ནི་ཚང་མ་གུ་རུབ་གཅིག་ནང་ལོགས་ལ་ཇིབ་ནང་བླུགས། མ་ཏི་ཏུ་ལེ་ལ་སྐད་ཤེས་ཚང་མ། ཨ་འགྲོ་ཞིག་རེད། ཨ་ནི་དེ་ནས་པ་ལགས་གྲོངས། ཨ་ནི་ང་དེ་སློབ་གྲྭ་སླེབས་ར། ཊི་སི་ཝི་སློབ་གྲྭ་སླེབས། ཨ་ནི་ཊི་སི་ཝི་སློབ་གྲྭ་ལ་ག་དུས་སླེབས་ང་དེ་མང་པོ་སློབ་གྲྭ་ད་སློབ་གྲྭ་ཁོ་རང་གི་སློབ་གྲྭ་དེ་ཡོད་དུས་ཙམ་ད་སློབ་གྲྭ་ཕྲུ་གུ་གི་ཆ་ནས་ཨ་ནི་ང་ཚོ་སློབ་གྲྭ་གི་ཐོག་ནས་ཨ་ནི་སྐད་འབོད་རྒྱག་ག་མང་པོ་ཡོང་གི་རང་ཚོ། འཛིན་གྲྭ་དགུ་པ་ནས་བྱས་ན་ང་ཚོ་སྐད་འབོད་རྒྱག་ག་ཁྲིད་གནང་གི་ར། ཨ་ནི་སློབ་གྲྭ་ཐོན་ཚར་བ་དང་ཨ་ནི་སློབ་གྲྭ་ཚར་ནས་ཨ་ནི་ཨེག་སི་རུམ་ཡོད་དུས་ཙམ་ནས་ང་ཡང་དེ་དུས་གཅིག་ཟས་བཅད་ངོ་རྒོལ་བྱ་བ་སླེབས་ཡིན་ད་ར། དེ་དུས་གཅིག་ང་ཟས་བཅད་ངོ་རྒོལ་བྱ་བ་སླེབས་ཡིན། འོ་འདི་ག་རེ་ལབ་ན། དེ་དུས་ང་ཚོ་ཀ་ཅི་རི་སྒང་དུ་བ་ཞིག་ལ་ཉི་མ་གཅིག་ཟས་བཅད་ངོ་རྒོལ་བྱས་ཡིན་ར་ང་། འོ་དེ་དུས་དགོང་དག་དེ་ཁ་ལག་ཟ་མེད་ད་ར། ཞོགས་ཀས་ཧོབ་ཏེ་མེད་ལ་ང་ཚོ་ཡི་དེ་གི་གསུངས་ས། ང་ཚོ་ག་རེ་དེ་གི་གསུངས་ས་ད་ར། ཟས་བཅད་ངོ་རྒོལ་བྱེད་དགོས་རེད་གསུངས། ཨ་ནི་ང་ཚོ་ལམ་སང་ལམ་སང་ང་ཚོ་རུ་མིང་བྲིས་ཡིན་པ། ང་ཚོ་ཁ་ཤས་བརྗོད་ར་བུ་མོ་ཁ་ཤས་ཀྱི་མིང་བྲིས། ཨ་ནི་ཟས་བཅད་ངོ་རྒོལ་བྱ་བ་སླེབས་ཡིན། ང་འདི་སུན་ག་ལེ་ག་ལེ་ཁ་ཅིན་ལ་བ་ལ་བོད་པ་མང་པོ་ཡིན། གད་མོ་ཚིག་ཚིག་འདུག་ད། ཁ་ཤས་བོད་པ་ཕེབས་འདུག་ར། ཨ་འདི་འདུག་སེ་ཨ་ནི་ཨེག་སི་རུམ་ག་དུས་ལ་ནི་ང་ཉི་མ་གཅིག་ཡང་ཉི་མ་གཅིག་གང་ཚ། ཉི་མ་གཅིག་ལ་ནི་ཉི་མ་གཉིས་ཆགས་སོང་། འདི་ཟས་བཅད་ངོ་རྒོལ་དང་གཅིག་ང་རང་ཆོན་ཆགས་སོང་ར། ང་རང་ཁ་ལག་མ་ཟོས་ཆགས་སོང་། གཅིག་ག་རེ། ཧོབ་ཏེ་མེད་ལ་སོང་ར། ཨ་ནོ་འདི་དེ་ང་རང་གཅིག་ཨ་འདི་དེ་ཟས་བཅད་ངོ་རྒོལ་རེད། ཁང་པ་ས་ཀྱི་ལ་ལེར་ར། ཨེ་འགྲོ་སི་རེད། ཨ་ནི། ཨ་ནི་འོ་འདི་ད་ཨེག་སི་ཊི་རིམ་ཐོན་ཚར་ན་ཚར་རེད་ད། ཨ་ནི་དེ་ཞུ་ཆང་ས་རྒྱབ། ཨ་ནི་ལོ་མང་པོ་ཅིག་ང་རང་ཕེ་མི་ལི་ནང་ལོགས་ལ་མགོ་འཁོར་དེ་དེ་ར་མགོ་འཁོར་ལ་ནས་ད་སི་ཊ་གལ་བྱེད་པའི་གི་ལས་ཉི་མ་དེ་རེད། ནས་མི་འདི་ད་ལྟ་དུས་ཚོད་འདི་ལ། ད་ལྟ་དུས་ཚོད་འདི་ལ་མི་འདི་ང་ཉི་མ་ག་རེ་བསམ་གི་འདུག་ལབ་ན་ད་འདི་ངེད་ཀྱི་ཚེ་ཉི་མའི་ལས་རེད་འགྲོ་བསམ་གི་འདུག་ར། ད་ཧ་སི་མཉམ་དུ་ཆང་ས་རྒྱག་ནས་བསྡད། འདི་ག་ན་རྒྱ་གར་ར། ཨ་ནི་ཆང་ས་རྒྱག་ནས་བསྡད། དཔེ་ང་རང་གི་ཚེ་ཉི་མ་ལས་འདི་འདྲ་ཅིག་བསགས་རེད་བསམ་གི་འདུག་ར། ད་འདི་ག་རེ་བསམ་གི་འདུག་ལབ། ང་འདི་ལས་མ་རེད་ཤག་ར། ང་རང་ནང་ལོགས་ནས་འདི་གང་ཞིག་ཁ་སང་འདི་རུ་སླེབས་འདུག་ར། ལས་མ་རེད་ཤག་འདི་ར། ང་རང་ལ་ཧ་གོ་འདུག་ད། ལས་མ་རེད་ཤག་ད་ཅིག་དཀོན་མཆོག་ང་ལ་འདི་བཏང་བཞག་རེད་བསམ་འདུག་རྐང་བཙུགས་ནས་བཏང་རེད། འོ་འདི་ཕེ་མི་ལི་ནང་ལ་རྐང་བཙུགས་ནས་བཏང་རྒྱུ་རེད་བསམ་གི་འདུག་ར་ང་རང་ར། ད་འདི་ད་འདི་ག་འདི་འགྲོ་འགྲོ་འགྲོ་ཡོད་ར། ང་ཚོ་སི་ཊ་གལ་བྱེད་ར་ལའིཕ་ནང་ལ། འོ་འདི་ང་རྐང་བཙུགས་ནས་དཀོན་མཆོག་གིས་བཏང་བཞག་རྒྱུ་རེད། ད་དུས་ཚོད་འདི་ལ་འོ་འདི་བསམ་གི་འདུག་ར། ད་ཁོང་ཚོ་ཚང་མ་ཡག་པོ་རུ་བསྡད་ར། འོ་འདི་ད་ངེད་ཀྱི་མི་ཚེ་འདི་མི་འདི། དཀོན་མཆོག་གིས་ཨེ་འདྲ་ཞིག་ནས་སེག་ཤན་སེག་ཤན་ནང་ལ་བགོ་བཤའ་རྒྱག་རེད་བསམ་གི་འདུག་ང་རང་ད་ཨེ་འདྲ་བསམ་གི་འདུག་ད་ར། ཡང་ཆུང་ཆུང་ནས་འདི་འདྲ་བྱས། ཨ་ནི་འདི་ནས་ཡང་བསྡད་པ་ད་བྱས། ད་འདི་ཁྱེད་རང་འདི་ག་མ་སི་ལ་བསྡད་པ་བྱས་བར་ད་འདི་ག་མ་སི་ལ་བསྡད་པ་བྱས་བར་ཨ་ནི་ལས་ཤག་ང་འདི་འདྲ་བསམ་གི་འདུག་ར། ད་ཧན་ད་དུས་ཚོད་འདི་ལ་མི་འདི་ང་ཚང་མ་ཕི་རི་རུ་ཆགས་པར། ཕི་རི་ཆགས་པར་ལ་ནས་ཨེ་འདྲ་ད་ཆགས་ཡོད་མ་ར། ཡང་ད་ལའིཕ་ནང་ལས་ཀ་ད་མང་པོ་སྤེལ་ཡོད་ར་ད། ད་བུ་མོ་ཚོ་སློབ་གྲྭ་འགྲོ་སློབ་སྦྱོང་བྱེད་དེ་རེད། འདི་ད་ང་ཚོ་ག་རེ་ནོར་མལ་རོ་ཅི་ར་མི་ཚེ་ནང་ལ་ཡོད་ཡོད་གི་ཏན་ཏན་འགྲོ་དེ་ར་ཅིག་མི་ཚེ་ར་བ་ཤུལ་ལ་ཅིག་འགྲོ་དེ་དང་བ་དེ་འདྲ་ར། ང་ཉི་མ་ཆུང་ཆུང་ནས་ཌའི་རེག་ལི་རེད་ཨིན་ཌའི་རེག་ལི་རེད་ང་ཚོང་བ་འགྲོ་ཚར། ཚོང་བ་འགྲོ་ཨ་ནི་ད་འདི་ཆུ་འགྲམ་གི་འགོ་བཙུགས་དེ་ར། ཆུ་གི་འདི། ཆབ་གྲ་སྒྲིག་རེད་ཤག་འདི། འོ་འདི་འགྲོ་ཤེས། འདི་འདུག་ཤག་ལ་མི་ཚེ་འགྲོ་བཞིན་འདི། ད་མི་གཞན་པ་ལ་འདི་འདུག་ཤག་ལ་ང་སྐྱིད་པོ་འགྲོ་ཤག་ཡ། ང་རང་ར་སེམས་པ་འགྲོ་བཞིན་འདི། ག་འདྲ་འདུག་ལ། ངའི་སེམས་པ་ག་འདྲ་འདུག་ལ། ཡར་གནམ་ལ་མེད་པ་བྱས་ན་མར་ས་ལ་མེད་པ་བྱས་ན་དཀྱིལ་མ་འགྲོ་བཞིན་འདུག་འོ་འདི་འགྲོ་བཞིན་ནང་ལོགས་ནས་ཚོར་བ་དཔེ་སྐྱིད་པོ་འགྲོ་བཞིན་འདུག་ད། ཉི་མ་ང་བསྡམས་བསྡད་རྒྱུ་འགྲོ་བཞིན་ད། དེང་སང་ཕི་རི་རེད་ལ། ཕི་རི་ལ་ནས་ངའི་སེམས་པ་ཞིག་དང་འོ་འདི་ཕི་རི། ང་རང་ག་རེ་བྱས་ནས་བྱེད། བྱེད་སྙིང་བྲོ་དེ། བྱེད་ཡོད་ང་རང་། ཨ་ད་ར་རེད། ཨ་ལགས་སོ། ད་རིང་པོ་ཆགས་སོང་། བོད་རྒྱལ་ལོ། ངའི་རི་ཡལ་ཊི་འདི་དེ་རེད། ང་དྲན་པ་བརྗེད་ཡོད་མ་རེད་ད་ཡང་། རྒྱ་གར་མཉམ་དུ་བསྡད། ཨ་ནི་རྒྱ་གར་གྱི་མི་ཚེ་འགྲོ་བྱེད། འདི་གས་མ་རེད་ད། ང་རི་ཡལ་ཊི་འདི་རེད་ངས་ཧ་གོ་ཡོད། ལགས་སོ། ད་ཏིས་ནི་སྟོན་གོ། ད་འདི་ཆུ་ཚོད་12་ཟིན་འགྲོ་འདུག་སྐར་མ་5་ཙམ་འདུག་ར། ན་འདི། ཏིས་ཕེབས་མི་འདུག་ཁེ་ཕན་ནང་ངས་འཛུལ་ཁ་ཅིག་ལ་ན་ཡེ་གི་ལ། ཡེ་གི་ལ་སི་པི་ཆི་ཡོད་ར་ལོན་ཕྱིན་ནས། ང་ཚོ་ཡར་འགྲོ་དགོས་སོང་ད། ཡར་ནས་ནི་ཇོ་ཡིན་བྱེད་དགོས་སོང་ཟེར། ན་འདི་ཁོང་ཚོ་གི་དེ་ལ་ཞུ་མཁན་ཁ་ཤས་ཤིག་ད། ཕྱག་ལས་གནང་མཁན། ད་འདི་ཚོ་གྷ་རའུན་ཌི་འདི་ཚོ་གཙང་མ་ད་མོ་ཊ་འདི་ཚོ་ལ། མོ་ཊ་གི་ཨོ་ནར་འདི་ཚོ་ཡོད་ར་ཁོང་ཚོ་ལ། ཏིས་གུ་གུ་ཞུ་འདི་ར་ད་ཏིས་ཕས་ཕས། དཀྱིལ་མ་འདི་ཏིས་སྟོང་པ་བཞག་རོགས་ཞེས་ད་ལ། ཨ་ནི་ཁོང་ཚོ་ཡི་སོང་ཡ་ལ། ཡང་མ་འགྲོ་འོས་ས། དེ་དེ་ལ་དེ་ནི་ཞེས་ཚང་མ་ཚར་ཚར་ཟེར་ད། ཁོང་ཚོ་ལམ་ཁ་ནས་མར་ཐོན་ཡོང་གི་རེད་ཟེར་ད། ཨ་ནི་ང་ཡར་མེད་པ་མར་མེད་པ་འགྲོ་ཆགས་ར། ཨ་ནི་དེ་ཕྱིན་ནས་ང་ཚོ་གཉིས་དེ་སྒུག་སྡོད་ཡོད་ཤེས་ཨ་ཅག་ང་དང་ཨ་ཅག་དེ་ཤི་ད། ང་དང་ཨ་ཅག་གཉིས་ཡར་འགྲོ་ཡ་ཕྱིན་དེ་ར། ཁོང་ཚོ་མར་ཡོང་གི་འདུག་ལ་ཟེར། ཡར་འགྲོ་ནས་ཆོ་མི་འདུག་པ། རེད་རེད། ཨ་ཅག་ན་ཤོད་ད་ང་རང་གཉིས་ཏིས་སྒུག་དགོས་ཐེངས། ཅེ་ན། འདི་ང་ཚོ་ད་འདི་འདི་སྒུག་བསྡད་ཡོད། ཧེ་ལོ། འདི་ཁ་ལག་ཞུ་བཞག་མི་མང་པོ་འདུག་ས་དེ་རིང་ར། ཕྱག་ལས་གནང་མཁན་ཚོ་ཕྱག་ལས་གནང་ཞུ་བཞག་ཐུགས་རྗེ་གནང་ཚང་མ། བོད་རྒྱལ་ལོ། བོད་རྒྱལ་ལོ། ཨ་མ་ལགས་དགུང་ལོ་ག་ཚོད་རེད། དགུང་ལོ་ག་ཚོད་རེད། ཨ་ ཨ་མ་ལགས་ཨེག་ཊིབ་ཞུ་འདུག་ཨ་མ་ལགས། 77། 83། ང་71། 71། ད་ཡིན་ནའི་ང་ཚོ་དངོས་གནས་དྲང་གནས་ད་རང་ཡུལ་གཡུག་ནས་མི་ཡུལ་ལ་སླེབས་ནས་ད་ལོ་སྟོང་ཚན་འདི་འགྲོ་སོང་། ད་སི་ཀ་ལ་བོད་ལ་ལོག་ཡ་ཡིན། སེམས་ལ་སྐྱོ་པོ་འདུག་ཡིན་ནའི་རྒྱལ་བ་བསྟན་འཛིན་རྒྱ་མཚོའི་བཀའ་དྲིན་གྱིས་ད་དེ་བཙན་བྱོལ་དོན་དག་གིས་ནི་ང་ཚོ་མ་དྲག་བྱས་ནས་དཔུང་པ་རྒྱག་རྒྱག་བྱས་ནས་བསྡད་ཡས་འདུག་ཡིན་ནའི་ངས་སོ་སོ་ཕ་ཡུལ་མེད་ཙང་སེམས་པ་ད་སྐྱོ་པོ་འདུག་དངོས་གནས། རེད། ད་རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་དུ་བརྟན་པ་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་ཨ་ནི་ལོ་གཅིག་ལོ་གཉིས་ནང་ལ་ཨ་ནི་རྩེ་པོ་ཏ་ལ་ལ་རྒྱལ་བ་ཡིད་བཞིན་ནོར་བུ་ཞབས་སོར་མྱུར་དུ་འཁོད་པ་སྐུ་ཚེ་ཞལ་རས་གཟིགས་པ་ཁྲོམ་ཁྲོམ་བྱས་ནས་སྐུ་ཚེ་ཞབས་པད་བརྟན་ནས་ཡར་བོད་ལ་ཆིབས་བསྒྱུར་གནང་ཡ་ཡོང་བ་དང་ཨ་ནི་རྒྱལ་བ་རིན་པོ་ཆེ་མཉམ་པོ་ལ་ང་ཚོ་ཅ་ལག་ཚང་མ་ཊག་ལ་བླུགས་བྱས་ཨ་ནི་འདུག་སེ་ལྡི་ལི་འགྲོ་ཊག་ལ་འགྲོ་བྷ་སི་ལ་འགྲོ་བྱས་ང་ཚོ་ཚང་མ་གཞིས་བྱེས་བོད་མི་དེ་གའི་ཚང་མ་མཉམ་འཛོམས་ཨ་ནི་ལྷ་ས་རྩེ་པོ་ཏ་ལ་གི་མདུན་ལ་ཚང་མ་བཅར་ཐུབ་པའི་སྨོན་ལམ་རྒྱག་ག་སླེབས་ཡིན། དེ་རིང་ཨ་ནི་འགོ་ཐུག་བྱས་ཡིན་ལ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ད་སྨོན་ལམ་ཡག་པོ་སྐྱོན། ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་གནང་། ཁྱོད་ཁ་དང་ངའི་སྣ་ཟེར་གི་མ་ཞུ་བ་བྱས་ང་ཚོ་ཚང་མ་དངོས་གནས་དྲང་གནས་རྒྱལ་བ་རིན་པོ་ཆེ་གི་དབུ་བ་ཕུལ་ཏེ་ཡག་པོ་ཞུས། བཀའ་བཞིན་སྒྲུབ། བཀའ་སྒྲུབ་མ་ཐུབ་ན་ངས་གཅིག་གིས་གཅིག་ལ་ཕར་ཚུར་འཁོན་འགྲས་མ་བྱས། སྤྱི་ཚོགས་དཀྲུག་དཀྲུག་མ་བཏང་། ཨ་ནི་སོ་སོས་འཇོན་པ་དེ་གས་དེ་ལྷག་བསམ་རྣམ་དག་བྱས་ནས་དངོས་གནས་དྲང་གནས་སུ་ལ་ག་རེ་བྱེད་དགོས་འདུག་གང་བྱེད་དགོས་འདུག་ཚང་མ་ལྷག་བསམ་རྣམ་དག་ཐོག་ནས་དངོས་གནས་རྒྱལ་བ་རིན་པོ་ཆེ་གི་ཐུགས་དགོངས་བཞེད་སྒྲུབ་ཐུབ་པའི་གི་ཨ་ནི་འབད་བརྩོན་གནང་ཤོག་ཨ་ནི་ང་ཚོ་ཚང་མ་ཨ་ནི་གཞིས་བྱེས་བོད་མི་དེ་གས་རིན་པོ་ཆེ་ནི་ཅ་ལག་ཚང་མ་བཀྲག་མདངས་ལ་བརྟེན་ནས་ཨ་ནི་ལྷ་ས་ལ་ལོག་འགྲོ་ཡས་ཀྱི་རྟེན་འབྲེལ་ཡོད་འདུག་ཟེར། སོ་ཐུགས་རྗེ་གནང་། ཡོད་མ་རེད་བསམ་གྱི་འདུག་སོ་སོའི་རང་བཙན་ཡིན་པ། པུ་ལིས་ཀྱི་ད་ཡང་ཨ་ནི་འདི་ད་མེན་རྡོག་རྡོག་ག་འདྲ་ག་རེ་ཞིག་གསུང་ཡ་རེད་ཞེས་ལབ་ན་ག་རེ་ཞིག་གསུང་གི་འདུག་ལབ་ན་རི་ཀུ་ཨེ་སི་ཊི་རེད་ཞེས་ར། འོ་འདི་རང་ཅམ་པ་ནས་ཡིན་ས་ར། ཅམ་པ་ལ་ཟེར་གྱི་འོ་འདི་ས་ཆ་ཡིན་ད་ཧི་མ་ཅལ་ལ་ཅམ་པ་ལ་ཟེར་གྱི་འོ་འདི་ནས་རེད་ཤག་ད་འོ་འདི་ཅམ་པ་ལ་བུར་མོར་ལ་ཟེར་གྱི་ཡོད་ད་ར་ས་ཆ་ཅིག་རེད། འདི་ཊུ་རི་སི་ཊི་གི་ཅིག་ཡོད་ད་ང་ད་འགྲོ་མྱོང་ར་སྔོན་མ། ཧས་བེན་མཉམ་དུ་འགྲོ་མྱོང་། དེ་སྤང་འགྲོ་ཅིག་མི་མང་པོ་ཅིག་ཕེབས་ཡོད་ཀྱི་ར་ཁ་ཤས། སྤང་འགྲོ་ཅིག་འོ་འདི་ལ་བོད་པ་གི་དགོན་པ་ཅིག་ཡོད་ན་ཡག་པོ་ཡོད་ས་རེད། ཨེ་འདྲ་ད་པུ་ལིས་དེ་གི་གསུང་གི་འདུག་ད་ར་འོ་འདི་གི་ཨེབ་ལི་ཀེ་ཤན་སུ་ལ་སྤྲད་དགོས་རེད་ལབ་ན་ད་འོ་འདི་བོད་པ་གི་དགོན་པ་ཅིག་ཡོད་ན་ཨ་ནི་ག་ཅི་ལབ་ན་ད་ཊུ་རི་སི་མང་པོ་ཕེབས་ཀྱི་རེད། ཊུ་རི་སི་ཨི་ལ་ཀ་རུ་ཆགས་ཀྱི་རེད་བསམ་གྱི་ཡོད་ས་ར། འོ་བྱས་ནས་ཨ་ནི་དེ་ཅིག་དགོན་པ་རུ་ཅིག་བཟོས་ན་ཨ་ནི་ཡག་པོ་འདུག་ཟེར། ཨ་ནི་ང་ཚོ་བ་ཅིག་དེ་ཕེར་གྱི་འགྲོ་རེད་འགྲོ་ཟེར། ད་དེ་རི་ཀུ་ཨེ་སི་ཊི་རེད། ད་ང་ཚོ་བོད་པ་རུ་གང་ཚིག་གོ་ཁྱེད་རང་ཚོ་ར། ད་ང་ཚོ་དེ་ད་བུ་དེ། तिब्बत देश हमारा है। We want freedom! हमें क्या चाहिए? हमें क्या चाहिए? आज़ादी चाहिए। China, བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། आज़ादी चाहिए। हमें क्या चाहिए? आज़ादी चाहिए। We want freedom. What we want? We want freedom. བོད་ཀྱི་བདག་པོ། བོད་མི་ཡིན། जिंदाबाद। Dalai Lama जिंदाबाद। जिंदाबाद, जिंदाबाद। Dalai Lama जिंदाबाद। བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། བོད་ཀྱི་བདག་པོ། བོད་མི་ཡིན། རྒྱལ་བ་ཡིད་བཞིན་ནོར་བུ། སྐུ་ཚེ་ཁྲི་ཕྲག་གཉིས་ཁྲི་ཕྲག་གཉིས་སུ་བཞུགས། ཆེན་དུ་འཇིགས་མེད་དྲན། ཆེན་དུ་འཇིགས་མེད་དྲན། གང་ལྟར་ང་རང་ཚོ། ཅིག་སྐུ་ལས་བསྐྱོན་བྱས་བོད་ནང་ལོགས་ལ་དཀའ་སྡུག་ཚད་མེད་ག་ཚད་མྱངས་ཀྱི་ཡོད་ན། རྒྱ་ནག་དམར་གཞུང་སྲིད་གཞུང་གིས་སྡུག་པོ་ག་ཚད་བཏང་གི་ཡོད་ན། དམར་གསོད་ག་ཚད་བཏང་གི་ཡོད་ན། ཡིན་པས་ན་ང་རང་ཚོ་བོད་མི་རྣམས་ད་ལྟའི་སེམས་ཤུགས་མ་ཆག་དམ་གཅིག་ཏུ་སྒྲིལ་བྱས། བོད་དེ་བདག་པོ་རྒྱབ་སྟེ་བསྡད་ཡོད། ཡིན་པས་ན་ང་རང་ཚོ་བཙན་བྱོལ་ནང་ལོགས་ལ་ཡོད་ཆོག་དེ་རེད་དེ། ཁོང་རྣམ་པའི་བློས་བཏང་དེ་འདྲའི་དེ། མོ་དེ་ཡིན་པ་ཡིན་ན་ཕྱི་ལོ་1959་ལ་ཨ་ནི་བོད་མུན་ནག་གི་ཉིན་མོ་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་སྒང་ལ་ད་ལྟ་བཙན་བྱོལ་ལ་སླེབས་བྱས་ནས་བཙན་བྱོལ་ནང་59་ནས་ད་ལྟ་བར་དུ་ལ་ལོ་ངོ་64་འཁོར་གྱི་ཡོད་རེད་བ། ལོ་ངོ་64་འདི་གི་ནང་ལོགས་ལ་ད་ལྟ་བར་དུ་3་པའི་གི་10་ཉིན་མོ་དེ་དུས་དྲན་སྲུང་བརྩི་དེ་མུ་མཐུད་ནས་ཞུས་བསྡད་པ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་ཇི་སྲིད་བོད་ཀྱི་བདེན་མཐའ་མ་གསལ་བར་དུ་ང་ཚོས་ཀྱི་ལས་འགུལ་འདི་མུ་མཐུད་ནས་སྤེལ་དགོས་ཀྱི་ཡོད་རེད། ཁྱེད་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། རྣམ་པ་ཚོ་ལ་ཐུགས་རྗེ་ཆེ། ད་མ་ཕེབས་མཁན་ཚོ་ལ་ག་རེ་ཞུ་གི་ཡོད་ཞུས་པ་ཡིན་ན། ད་རིང་ཉིན་མོ་འདི་དྲན་པ་བྱས་པ་ཡིན་ན་རྩ་བ་ཉིད་ནས་འགྲིག་ཡ་ཡོད་མ་རེད་ད། ད་རིང་གི་ཉིན་མོ་འདི་ཁྱོན་ནས་བརྗེད་རྒྱུ་ཡོད་མ་རེད། ང་རང་ཚོ་གི་ལོ་རྒན་པ་གི་དྲན་པ་བྱས་པ་ཡིན་ན། ཨ་ནི་ཆུང་བ་ལ་མིག་དཔེ་ག་འདྲས་སྟོན་གི་ཡིན། འདི་ཞུ་འདོད་དཔེ་བྱུང་། འདི་བྱེད་དུས་སྒང་ལ། ཉི་མ་གཅིག་ལ་ཐེངས་མ་གཅིག་དུས་ཚོད་བཏོན་བྱས་ནས་ཕེབས་བྱས་ནས་འདི་འདྲའི་ལས་འགུལ་སྤེལ་བ་ཡིན་ན། མང་ཚོགས་ཀྱི་ཡིན་པ་ཡིན་ན་རེད། མི་མང་ཡིན། སྤུ་གུ་ཚོ་ཡིན་པ་ཡིན་ན་རེད། དྲི་བ་སྐད་ཆ་དྲི་གི་རེད། དེ་རིང་ག་རེ་བྱེད་རེད། ཕྱི་ལོགས་ཀྱི་ཡུལ་མི་ཚོ་གི་ཡིན་པ་ཡིན་ན་དེ་རིང་ག་རེ་ཉིན་མོ་རེད་སྐད་ཆ་དྲི་གི་རེད། དེ་ཡིན་དུས་ང་ཚོས་ཀྱི་འགྲེལ་བཤད་རྒྱབ་ཡས་དེ་ལས་འགུལ་ཅིག་ཆགས་བསྡད་ཡོད། ད་དོན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་ལ་སྐྱིད་པའི་ཉི་མ་མགྱོགས་ནས་མྱུར་དུ་ཤར་ནས། བོད་གཞིས་བྱེས་མཉམ་འཛོམས་ཡོང་བའི་བཀྲ་ཤིས་སྨོན་ལམ་ཞུ་གི་ཡོད། བོད་རྒྱལ་ལོ། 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 རྒྱལ་བ་ཡིད་བཞིན་ནོར་བུ། རྒྱལ་བ་ཡིད་བཞིན་ནོར་བུ། ད་གྲོལ་ཚར་སོང་། ཨ་ནི་བོད་རྒྱལ་ལོ། ཚང་མ་ལོ། བོད་རང་བཙན་མྱུར་ནས་མྱུར་དུ་ཐོབ་པའི་རེ་བ་ཡོད། ཨ་ནི་ང་ཡང་ད་ནང་ལོག་འགྲོ་གི་ཡོད་ལགས་སོ། ད་དེ་རིང་གི་མཛད་སྒོ་དེ་ད་རང་རེད་ཤག་ཨ་ནི་ཐུགས་རྗེ་གནང་ཚང་མ་ལོ།